རེད། ད་རང་འདི་སྨན་ཟ་ཡིན་པ། གྲོད་ཁོག་སྟོང་པ་སྨན་ཟ་ཡིན། དེ་གྲང་མོ་འདུག་ར། ལྷོ་གི་ཇ་ཀེ་ཊ་ཀྲབ་ཀྲབ་དེ་གྱོན་ནས་ཤི། ད་དེ་ཆུ་ཚ་པོ་དང་ཧ་ནི་དེ་བཏུང་དགོས་བསམ་སོང་། ལངས་ཡ་ཆུ་ཚོད་སྔ་མ་ཡོད་ནས་སྐར་མ་15་ལ་ལངས་ཡིན། གཉིད་སད་ནས་བི་ཉལ་ས་ནང་དེ་བྱས་ཡིན་པ། དེ་ནས་པན་ཀེག་བཟོས་ལ་ས་ཁྱོ་ག་པན་ཀེག་ཟ་སྙིང་བྲོ་འདུག་ལ་ས། ད་པན་ཀེག་བཟོས་ཡ་རེད། ད་ཁོ་ལ་ང་རང་ཆུ་གཅིག་བཏུང་ཁོ་ལ་ཇ་གཅིག་སྤྲད་དེ་འདི་བཞིན་དུ་བཟོ་དེ་བྱས་ཐུབ་བ། པན་ཀེག་བཟོས་དེ་ད་པ་ལ་ལ་ཇ་གཅིག་རྒྱག་རོགས། ཨ་ཕ། ཨ་ཕ། ཇ་བཏུང་། ཆུ་ཚོད་6་པ་ཙམ་ཇ་བཏུང་། སང་གི་ཚེ་རིང་ག་ལེ་ག་ལེ་མཚན་མོ་ཙིག་ཙིག་ལངས། ལོ། ཇ་གྲང་མོ་ཆགས་ད། ཁོ་ག་ཧུལ་འདྲ་ཉལ་དེ་ད་ག་འདྲ་ཉལ་དེ་རུ་ད་ཁོ་ད་ཀམ་པལ་གང་མར་ད་ཡི་ཕྲུ་གུ་ག་སྤྲོད་ན། པ་ལ། ལངས། ཇ་གྲང་མོ་ཆགས་ད། ད་ང་རང་ང་དང་པོ་དགོང་དག་ཁ་ལག་ཟ་དུས་ཡ། ཁ་ལག་ཚལ་དེ་བའུལ་ནང་ལ་བླུགས་ཡིན་པ་ཡ། བའུལ་ནང་བླུགས་དུས་ང་ཚོ་སུབ་ཨེ་འདི་བའུལ་ནང་འཐུང་གོ་ར་གང་དེ་ཡ། ཚ་བོ་གི་ཏིས་ཚིག་ཡིན་ན་ག་རེ་ན་མ་ས་ཚ་གི་འདུག་ང་། ཚ་མོ་ཚོ་བཏུང་ཤག་ར་ངའི་སུབ་འོ་དེ་ཡིན་ས་རེད། གང་དེ་ཚ་གི་འདུག་ར། ད་དེ་ཧ་ནི་ཆུ་འཐུང་ན་ཡང་ཚ་གི་འདུག་ད། དེ་རིང་ང་སྣོད་བཀྲུ་ཡིན། ག་ཅི་ན། སྐར་མ་ནང་གཙང་མ་བཟོས་ལ་ག་ཅི་ན་ནང་གཙང་མ་ཞེ་དྲག་བཟོ་མེད་ད། བ་རན་ཌ་ལ་ནི་ལས་ཀ་བྱེད་དེ་ཡོད་ད། བ་རན་ཌ་ལ་ལས་ཀ་ག་རེ་བྱེད་དེ་ཡོད། སྤུ་ཅི་དེ་ཡོད་སྤུ་ཅི། དེ་ཚོ་ལན་དེ་ཚོ་དོ་དེ་པུ་ར་རྒྱང་ལ་ཡོད་ད། དེ་ཚོ་ཀ་ལ་དེ་ཚོ་གཙང་མ་བཟོ་ཡོད་ད། ཐ་ལ་ཚུ་བི་བྱ་དོ་ད་ང་ཆུ་གཅིག་བཏོན། ཆུ་ཚ་བོ་གཅིག་བཏོན་སྣོད་བཀྲུ་བསམ་ས། तुझसे मोहब्बत का इज़हार करना, काश कोई लड़का मुझे प्यार करता। ཆུ་གཅིག་བཏོན་སྣོད་གཅིག་བཀྲུས། ཇལ་ཇི་ཝན་ཆུ་ཆེ། ཇལ་ཇི་ཝན་ཆུ་མི་མང་ཆེ་བན་ཆེ་ཡིན་ས་ར། དེ་ད་ཆུ་བན་ཆེ་ནས་འདི་ཆུ་དེ་འདི་གི་ཆུ། ཡ་ད་ད་ལྟ་དེ་སི་ཊར་ཊིང་ར། དེ་པུ་ར་ཡག་པོ་བྱས་ནས་བཀབ་འགྲོ་གི་རེད་ཟེར། དགོས་ཀྱི་མ་རེད་ཟེར། ཁོ་ཚོ་ཚོན་འདི་བརྡར་ས་དེ་ལེཊ་བཟོས་ནས་དེ་བརྡར་སོ། ད་ག་ཅི་ན་གང་ཚ་བརྡར་ན་གང་ཚ་ད་འགྲོ་གི་མ་ར་ཏིས་ཏིས་བརྡར་ས། ད་གོ་ནི་ཌ་བལ་བཏང་གི་ར་དེ་པུ་ར་བཀབ་འགྲོ་གི་རེད་ཟེར། དང་པོ་དེ་སིང་གལ་བྱས། དེ་ཤུལ་ལ་དེ་ཌ་བལ་བཏང་ཡིན་ཟེར། དེ་འདྲ་རེད། ཏིས་རྗེས་ལ་དེ་ངས་སྟོན་དགོས་ལོ། ཌ་བལ་བཏང་ཚར་ནས་དེ་ག་འདྲས་བཀབ་འདུག་ངས་སྟོན་དགོས། ཡང་ཆུ་ཚོད་10་པ་ལ་ཁོང་ཚོ་ལ་ཉིན་རྒྱ་ཇ་གཅིག་བསྐོལ་དགོས། ཡང་ཇ་མཉམ་དུ་ཁ་སྤྲོད་འོང་ད། ཡང་ད་ནང་འགྲོ་ཉིན་རྒྱ་ད་ས་ནི་ཡང་ཁོ་ཤོར་རོ་བ། ད་ཚབ་བསྡད་ཤག་ཁ་ཤས་བེད་ཁོ་ར། ཏིས་ཚབ་ཀྱི་འདུག་ཟེར། ཡུན་རིང་པོ་འགྲོ་ར། མིན་ན་ནིང་ལོ་ལ་ཤོར་དུས་རེད། འདི་སྙེད་ཀྱི་ལོ་ལ་དུས། ད་ལོ་ལོ་ལ་ཐེངས་མ་རེ་རེ་ཁོ་སྟོན་ར། ད་འོ་དེ་གི་ད་ཡུན་རིང་པོ་རྒྱབ་བཞག་གོ་ར། ད་ཞག་དང་སྟོན་དེ་ཉིན་རང་འདི་ནི་ཚབ་ཀྱི་མ་རེད། ག་འདྲས་འདུག་ཚོར་བ། ཏིས་ག་ལ་བ་རེད། མི་མང་པོ་ལིག་རོ་ཡ། ག་འདྲས་འདྲ་བོ་ཞིག་ཡིན་ན་དྲན་པ་བྱེད་ཀྱི་མེད་ན། མི་གད་མོ་ཤོར་གྱི་ཡོད་ན་མེད་ན་ལ་ནི་སེམས་ཁྲལ་རེད་ཤག་གད་མོ་ཤོར་ན་གད་མོ་ཤོར་ཡ་ག་ཅི་ཡོད་ལ། གད་མོ་ཤོར་ན་དོ་སྙོམས། ཚང་མ་ལ་འོ་ལ་ཨ་ནི་དེ་རིང་བླུགས་ཡ་རེད་དེ། མ་རེད་ས་ནི། སང་ཉིན་བླུགས་ཡ་རེད། དེ་རིང་ག་ཅི་བི་ཌིའོ་ཡོད། གཞན་པ་ང་དེ་རིང་བླུགས་ཡ་ཡིན་ན་ད་ངས་ལབ་བསམ་སོང་ལ། ཨ་ནི་སང་ཉིན་གང་ཐུབ་ཐུབ་ཡོང་རོགས་བྱེད་ལ་ནི་བ། ཨིན་སི་ཊ་གྷ་རམ་ནང་ལ་བླུགས་ཨ་ནི་ཡ་དེ་གི་རང་། དེ་ངས་བླུགས། ཡ་ཡ། ནི་ཁྱེད་རང་པེག་ཊི་སི་ཁྱེད་རང་། ད་ང་ཚོ་ཚོ་ཞིག་དང་ཏིས་རེ་ཞོ་10་བ་ལ་ཇ་ཞིག་གོ། གཙང་མ་བཟོས་ཡིན་པ་ནང་གང་ཚ། ཧ་གོ་མ་སི་ལན་ཁ་ལོར་ཏོ་ད་རྐང་སུ་དང་གུ་དུང་དང་པུ་ར་ཟར་ཟུར་གང་ཚ་གོ་ཏོ་ཏོ། ཀམ་པལ་གཅིག་པུ་སྟབས་ཚ་རྒྱབ་བཞག་ཤི་འདུག་གེ་གཙང་མ་བཟོས་ཡིན་པས། གེས་བཏང་ཡིན། གདོང་པ་ད་ད་ཁྱེད་ར་འོད་ཐོན་འདུག་གདོང་པ་ད་ད། ག་རེ་འོད་དུ་ད་དར་ཁོ་ར་མི་འདུག་བཙོག་པ་འདི་ཁོ་ར་འདུག་གཞས་བཏང་མེད་ད་ང་ལས་ས་པ་ག་རེ་གཞས་བཏང་གཞས་བཏང་། འདི་གཞས་གཅིག་པུ་ཞིག་བཏང་ལ་དེ་ང་ཚོ་མཚམས་བཞག་ཡ་ནི། ཡ་ད་སྙིང་རྗེ་རྒྱ་གར་ནས་ལ་ཆ་སྤྲད་ཡིན་མཉམ་དུ་སྙིང་རྗེ་གཅིག་འདི་སྒོ་ང་ཟ་གི་མེད་ལ་ཟེར་སྒོ་ང་མ་བླུགས་ནས་པེན་ཀེག་སིམ་པལ་གཅིག་བཟོས་ནས་སྤྲད་ཡིན་ཇ་མཉམ་ལ་ཟ་ཡ་ལ། མཉམ་ལ་དེ་ཁོ་ཡང་ཇ་བཏུང་གི་ཡིན་དེ་ཁོ་ལ་ཡ་ཇ་སྤྲད་ཡིན། དེ་ང་ནི་པི་ཅར་ལྟ་འདོད་ད། ད་འདི་གམ་ཇུས་ཤ་ད། འདི་ལྟ་ན་ད་དེ་ཚོ་མཐོང་ཐོག་ཧོ་ཞིག་མཐོང་གི་འདུག་ལའི་ནིང་ཡོད། དེ་ཡག་པོ་བྱས་ནས་བཀབ་ཐོག་ཧོ་མཐོང་མི་འདུག་དེ་བ་ལ་ཡག་པོ་བཀབ་ཤིག་དེ་གི། དེ་བ་ལ་ཡག་པོ་བཀབ་ཤིག་དེ་གཅིག་པོ་ཡག་པོ་བྱས་ནས་བཀབ་རྒྱུ་འགྲོ་ཤིག་འདུག་དེ་གཅིག་པོ་དེ་གཅིག་པོ། དེ་ལ་ཡག་པོ་བཀབ་ཤིག་ད་གང་ལྟར་འདྲ་པར་ཆགས་འགྲོ་ར། དེ་ག་ར་བཀབ་འགྲོ་རེད་ཟེར་དེ་པུ་ར་ཆ་སྐྱོ་པུ་ར་པུ་ཏིང་གི་དེ་སོས་ལ་ཡིན་པ་ཅིག་ཤེས་ད་ཡག་པོ་ཆགས་ཡོད་ན་མེད། དེ་པུ་ར་དཀར་པོ་བཏང་ལ་ཡིན་པ་དེ་གང་ཚ་དཀར་པོ་བཏང་ཤིག་ལེ། ད་དེ་དང་པོ་དེ་ཚོ་བཏང་དེ་རྗེས་ལ་བཏང་གི་ཡོད་ཟེར། ཁ་སང་ཡ། ད་ངས་ཁ་སང་ནས་ཅོག་ལེཊ་ཅིག་མངགས་བཞག་ཡོད་ད་ར། ཅོག་ལེཊ་སྐད་གྲགས་ཆེན་པོ་སྐད་གྲགས་ཞེ་པོ་ཅིག་ས་དེ་ག་རེ་ཨིན་སི་ཊ་གྷ་རམ་ནང་ལ། དུ་བའི་ཀུ་ན་ཧྥ་ལབ་ཞིག་འདུག་ག་ཅོག་ལེཊ་ཆུང་ཆུང་གྲུ་བཞི་གཉིས་ཆུང་ཆུང་ཅིག་ལ་ར། སྒོར་མོ་1000་རེད་ཤག་ད་ཟ་ནི་ཡོད་འགྲོ་ཟེར་ར་འདི་ཁ་སང་ནས་འདི་རེད་ཤག་ཁ་ལོག་རེད་མི་གི་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་འདུག་ར། ད་ང་ང་ཡིན་པ་ད་ལྟ་ཨེ་མ་ཛོན་གྱི་སླེབས་ཡོད་ལ་ད་ང་འགྲོ་དེ་འོ་དེ། ད་ཁོང་ཚོ་དེ་གྲ་སྒྲིག་བྱེད་དེ་ད། དགོང་དག་ཀེག་ཐུབ་དུས་ལེན་ད། དེ་མ་ཁ་རོ་ང་དུ་བའི་ཡ་དུ་བའི་གི་ཀུ་ན་ཧྥ་ལེ་གི་རེད་བསམ་སྟ། ཅ་ལག་ལེན་ག་དེ་བསམ། ཨ་ཀ་བསམ་འགྲོ་དེ་ལེ་དུ། དེ་མ་ཁ་རོ་ང་ད་གུ་དུམ་ཅིག་ང་ར་འོ་དེ་ལེབ་དུ་ད། ཁོ་ཏུ་ད་སངས་རྒྱས་ཚེ་རིང་ལ་བོལ་ཆུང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 ་དཔེ་མང་པོ་ང་ཞིག་འདུག་ཁོ་འདི། ད་ལབ་ན་རླུང་ཚ་གི་རེད་ཁོ་ཡོ། ད་ཤ་ཤ། ཀུ་ན་ཧྥ་དེ་ས་ནི་ལས་རེད་དུ་བའི་ཀུ་ན་ཧྥ། ཅོག་ལེཊ་སྐད་གྲགས་ཆེན་པོ་དེ་ད་ལྟ་གོ་ར། རི་བིའུ་ལས་དུས་སྐབས་སུ་ངས་རི་བིའུ་སྟོན་གོ་ལོ་ཁྱེད་ཚོ་ལ་ག་འདྲས་འདུག་ང་རང་ཉིད་དཔེ་ཟ་ནི་འགྲོ་ཟེར་ར། ཨིན་སི་ཊ་གྷ་རམ་ནང་ལ་སྐད་གྲགས་ཡོད་ཆེ་ས། གོང་ཆེན་པོ་འདུག་ད་ཏོག་ཏོག་ཆུང་ཆུང་གཉིས་རང་གཉིས་ཡོད་ད་སྒྲུབ་ཤི་སྒོར་མོ་1000་རེད་ད། ཧ་ད་ལས་མ་སོང་ད་ད་འོ་དེ་ལས་རེད་འདུག་བསམ་སྟ་ར་གཅིག་ད་ཡིན་ད་མ་རེད་ད་ཀྲུ་མ་རོ་རེད་ཤི། ད་ཡང་མ་མེན་པ་དེ་རིང་གཞན་པ་ལས་དེ་ཤ་ངེད་ཀྱི་ག་རེ་ང་ཡིན་སྟོན་གོ། ཡ་ད་སྒེའུ་ཁུང་བྱས་མི་འདུག་ར་ཏིས་ཧང་མ་སྟ་ག་འདྲས་མཐོང་གི་ཡོད་ན་ཏིས་ནག་ཁུང་རོ་ཞིག་མཐོང་གི་འདུག་ར། ནང་ལོགས་པུ་ཏིང་བཏང་དེ་ཡོད་ར། འོ་དེ་གི། ངེད་ཀྱི་ག་རེ་ང་ཡིན་ཧ་གོ། དུ་བའི་ཀུ་ན་ཧྥ་ད་ས་ནི་དེ་གི་ད་ར། ངས་གུ་དུམ་གཅིག་ང་ཡིན་པ། ང་དྲན་པ་དཔེ་བྱས་ཤིག་ད། ངས་ལྟ་བ་ག་འདྲས་ཅིག་གུ་དུང་ལུག་ལུག་དེ་ནི་ང་ཡིན་པ། ཨ་མ་ཏིས་རིང་པོ་འདུག་གཏུབ་དགོས་ཁེ་སར་ཏིས་གོ་གིན་གཏོང་གོ། ངས་ག་འདྲས་རོ་ང་ཡ་གོ། ཨིན་སི་ཊ་གྷ་རམ་ནང་དུ་ཏིས་བ་ནི་པུ་ར་ལུག་ལུག་བྱས་སྐེད་པ་གོ་ཕི་ཊིང་ཡོད་རྒྱུ་རོ་ཅི་ཡ། अच्छे से डांटने के बाद हमारा सर सहलाते वक्त ཏིས་རིང་པོ་འདུག་ར། कि हमेशा རིང་པོ་ད་གས་མི་འདུག་ང་हमारे सर पर आती བཟོས་བྱུང་ར་སྐེད་པ་ཡག་པོ་དཔེ་ཕི་ཊིང་ལས་ཤི་སྟེ། इस अंगूठी के साथ ཡོད་ཡག་པོ་ལས་ཤི་བ། खुशी और गम के पल जुड़े हुए हैं, बिल्कुल जिंदगी की तरह। ད་ཕི་ཊིང་ག་འདྲ་ཡག་པོ་ལས་ཤི་अपना हाथ आगे कीजिए। བ་ཊན་བ་ཊན་འདི་ལས་ཤི། ཕི་ཊིང་དཔེ་ཡག་པོ་ལས་ཤི། इस परिवार में स्वागत है बेटा। ཝའོ། आपका बहुत बहुत शुक्रिया। ཕི་ཊིང་དཔེ་ཡག་པོ་ལས་ཤི། བ་སི་གར་ཕྱི་དོ་བ་དེ་རིང་པོ་འདུག་ར། དེ་གམ་སུ་གཏུབ་དགོས་འདུག་चलिए, अब मैं चलता हूँ। རིང་པོ་ག་གམ་དོ་ག་ངས་ཡག་པོ་ཅིན་སྟོན་གོ་ལ་བ་ལ་ཤ་བ། कुलगुन, सैरन का ख्याल रखिएगा और इन्हें घर के बारे में सब कुछ बता दीजिएगा। जी बिल्कुल, जी हाँ बिल्कुल। དེ་འདྲ་རེད་ཤག་དཔེ་ཡག་པོ་ལས་ཤི། སྐེད་པ་ཡོད་མེན་དཔེ་སྐེད་པ་ཕི་ཊིང་དགོས་ར་ང་ཚོ་བུ་མོ་ལ། ཨ་མ་ཡོད་ཡག་པོ་ལས་ཤི། ངས་བྲའུན་ཀ་ལར་ང་ཡིན་པ། དེ། ཡག་པོ་སླེབས་ཤག་གོང་ཁེ་པོ་རེད་ད། སྒོར་མོ་600་རེད། དཔེ་ཡག་པོ་སླེབས་ཤག་གོ་ནི་གཅིག་ང་དགོས་ས་རེད། ཀ་ལར་ནག་པོ་ད་གུ་དུང་གཅིག་ཡོད་ར། བྷ་རའུན་ཀ་ལར་མེད་ར། བྷ་རའུན་ཀ་ལར་སླེབས་ཚར་སོང་། དཔེ་ཀམ་ཕོར་ཊེ་བལ་འདུག་ཁྱེད་ཚོ་མངགས་ཡ་ཡིན་ན་ར། དེ། འདིར་ད་ཡང་བེད་པི་ཡོར་ཀོ་ཊོན་མ་རེད་ད་དེ། ནའི་ལོན་ཊའིབ་འགྲོ། ནའི་ལོན་བི་མ་རེད། ཡིན་ནའི་ནའི་ལོན་ཊའིབ་འགྲོ། འགྱིག་འགྲོ་ཊའིབ་འགྲོ་བྱེད་ཡ། འོ་དེ་རེད། ཀོ་ལི་ཊི་ཡང་ཡག་པོ་འདུག་མཐུག་སེ་འདུག་མི་སྐམ་པོ་འདི་ཚོ་ལ་དཔེ་ཡག་པོ་འདུག་སྐམ་པོ་སྐམ་པོ་ལ་ཡ་ཇུས་གྱོན་ན་ཡག་པོ་མི་འདུག་གི། སྐམ་པོ་ལ་ར་ཕི་ཊིང་སྐེད་པ་ཁོ་ཕི་ཊིང་བྱེད། རྐང་པ་བ་ནི་ཏིས་ལུག་ལུག་གྱོན་ན་དཔེ་སྙིང་རྗེ་མོ་ར། འོ་དེ་གི་ང་ཡིན་པ་ནི། 10 of 10་རེད། དངོས་གནས་ཡིན་ན་ར། དངོས་གནས་ཡིན་ན་གོང་ག་ཚོད་རེད་དོ་གོ། MRP including all, including of all tax ལ་ཤི་ར། ཊེགས་དང་གང་ཚ་བསྡོམས་ནས་སྒོར་མོ་2000་ཏག་ཏག་རེད་ཤི་སྟེ། ཨེ་འདྲ་བྱས་ན་ཡག་ཁབ་ཏུ་མཐོང་གི་ཡོད་ན། हमारे लिए आप लोगों का प्यार ज्यादा मायने रखता है। 1999་རེད་དོ། སྒོར་མོ་2000་རེད། སྒོར་མོ་1་མེད་ན་སྒོར་མོ་2000་རེད་དོ། ཌིས་ཀའུན་སྒང་ལ་རེད། ང་སྒོར་མོ་650་རེད་གཅིག་ར། ད་ལྟ་ཨོན་ལའིན་པེ་མེན་ཊི་བྱས་པ་དྲན་པ་བརྗེད་ཤག 650་ཡིན་གཅིག་སྤྲད་རེད། 650་སྤྲད་ཤག་དེ་བིལ་ནང་ལ་ཡོད་ཀྱི་རེད། वैसे आपका अपना अकाउंट और आपका अपना क्रेडिट कार्ड जितना जल्दी हो सके हम शुरू कर རྫུན་མ་ཚོ་ལས་སྒོར་མོ་500་སྤྲད་ཤག་ད། སྒོར་མོ་500་ངེད་ཀྱིས་པེ་མེན་ཊི་བྱས་ཤག་བྱས། ཨ་མ། སྒོར་མོ་2000་གི་རྗེས་ལ་སྒོར་མོ་500་ལ་སྤྲད་ཤག་ཅ་ལག་འདི་ར་དྲང་པོ་ལབ་ར། འདི་ཅི་ཡང་མི་འདུག་སེམས་ཤུགས་ཆག་ཡ་གི་ཅི་ཡང་མི་འདུག་ད། དེ་འདྲའི་ཡག་པོ་སླེབས་ཤག་བུ་མོ་སྐམ་པོ་གཟུགས་པོ་རིང་པོ་ལ་ད་དཔེ་སྣང་བ་འགྲོ་གི་འདུག་དངོས་གནས་ཁོ་རང་། ང་ཚོ་གཟུགས་པོ་ཆུང་ཆུང་ལ་ད་སྐེད་པ་28་ར། ངེད་ཀྱི་སྐེད་པ་28་ང་ཡི་ལྟོ་ད་ཨེ་འདྲ་ད་དེ། སྐེད་པ་ཕྲ་མོ་བྱས་དེ་བ་ལ་དེ་གང་ལུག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 ་རེད་དེ། སྐེད་པ་ཕྲ་མོ་ད་བ་དེ། ཨེ་འདྲ་ཨེ་འདྲ་ལྟ་ན་ཡང་སའི་ཧ་གོ་མི་འདུག་ཨེ་འདྲ་པུ་ར་ཁ་ཕྱེ་ན་དེ་དེ། དཔེ་ཡག་པོ་འདུག་དཔེ་ཡག་པོ་ལས་ཤིང་ང་ནི། སེམས་པ་ཁོ་རང་དགའ་བྱུང་ལས་ཀྱི་དཔེ་ཡག་པོ་སླེབས་ཤག་ད་ཁོ་ར་ཁོ་ར་ས་ཀི་ཚེ་རིང་ལ་བོལ་འགྲོ་ཞིག་ང་ར་ག་ད་བྱེད་དེ་ཞིག་འདུག་ད་འདི་བོལ་འདི་བླུགས་ས་ག་བ་ནི་གཅིག་ཡོད་ར། བའུན་ཌ་རི་འགྲོ། ད་30་31་སྟོན་གྱི་འདུག་འདི་ལ་ངས་ལས། ག་ཚོད་རེད། འོ་འདི་གོང་འདི་མ་ག་ར་མ་སོ་ཡོད་ཁྱོད། ང་སྒོར་མོ་500་གི་གུ་དུ་ང་ཡིན་ད་པ། འདི་སྒོར་མོ་500་རེད་ད་འདི། དེ་མ་རེད་ཨ་མ། ཁྱོད་རང་500་ང་ཡིན་དེ། ང་རང་གཅིག་ང་འདུག་གི་ང་ཆེད་དུ་མ་རེད་ད། ང་རང་གཉིས་སྤུ་གུ་ཆེད་དུ་རེད། ཨ་ལེ་ཨ་ནི། དེ་ཁ་ཆེ་ད་ག་ག་རེ་འདུག་བོལ་རྐྱང་རྐྱང་རེད། བོལ་རྐྱང་རྐྱང་། ཌེ་ལི་ཝ་རི་སྤྲད་ཡོང་བར་ཧང་སང་དེ་ཤ་ད་བོལ་ཆུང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 ་དཔེ་མང་པོ་འདུག་སི། འདི་བོལ་རེད་པུ་ར། འདི་ནང་ལ་ཡང་བོལ་མིན་པ་གཅིག་ད་ཡོད་ས་རེད་པ། པུ་ར་བོལ་རེད་ལ། འགྱིག་གི་བོལ་རེད་ཀི། བོལ་འགྱིག་བོལ་རེད། དེ་འདྲ་ཁ་ཆེ་ད་ཏིས་ཏའོ། འདི་མ་ཤ་ན་ཡང་ཁོ་པྲོ་ཏོར་ཞིག་ད་འདི་ནི། ཅ་ལག་མ་ཉ་རྩེད་མོ་རྩེ་ས་མ་སླེབས་ཉེ་ལ་བོལ་བརླག་འགྲོ་ཡས་དེ། ངེད་ཀྱི་གཞན་པ་བས་ང་ཡིན་པ། ཁང་པ་གཞན་པ་དེ། ཁང་པ་འགྲོ་དེ། འོ་དེ་སླེབས་མ་སོང་། འདི་མ་ག་ར་འདི་ང་ཡང་ཁང་པ་གཞན་པ་ཅིག་འབོ་ནི་ང་ཡིན་པ། ཨ་ནི་འདི་རེད་འདུག་ད་པ་ལ་སི་ཊིག་བོལ་རེད་འདུག་ད་པ། པ་ལ་སི་ཊིག་རེད་ནི་རྩེད་མོ་རྩེ་གི་ར་ནི་ཁོ་རང་། བོལ་ལ་ག་འདྲ་དགའ་བོ་འདུག་ཁོ་ནི། འགྲིག་གི་རེད་ད། འདི་མཆོད་ཁང་ནང་ད་ལྟ་སྦས་ཤོག་ཁོ་ནང་ལོགས་བླུགས་ས་འགྲོ་མ་སླེབས་བར་དུ། ཁང་པ་འདུག་སི་ལི་ར་འདི་ནང་ལ་བོལ་པུ་ར་བླུགས་ར་སྐྱིད་ད་ཞིག་གཞན་པ་འདི་འདྲའི་བོལ་གཅིག་ལ་ར་ཀམ་སེ་ཀམ་སྒོར་མོ་20་30་ཡིན་གྱི་རེད། ད་ལྟ་སྒོར་མོ་610་འགྲོ། སྒོར་མོ་600་རེད། 610། 610་ལ་བོལ་50་ཡོད་རེད་ད་འདི་ནང་ལ། ཡ་ཡ། ང་ད་ར་དུ་བའི་ཀུ་ན་ཧྥ་ལས་ཡོད་ཀྱི་རེད་བསམ། ག་ད་ཆོས་ད་དུ་བའི་ཀུ་ན་ཧྥ་ལ་ཡིན་དེ་ནང་ལོགས་ལ་པུ་ར་པི་སི་ཏ་ཅོ་བྱས་ཏིས་རློན་པ་རོ་བྱས་ཕྱི་ལོགས་ལ་ཅོག་ལེ་ཊི་ཀ་རན་ཅི་རོ་དེ་འདྲ་རོ་ཡོད་ས་རེད་ར། འོ་འདི་ཊ་རའི་བྱེད་དགོས་བསམ་སྟ། དེ་མར་བཞག་ནི་ཨ་ཕ་གི་སངས་རྒྱས་ཆེད་དུ་ང་གི་བོལ་སླེབས་ཤག་དེ་ནས་ང་གུ་དུང་སླེབས་ཤག་གུ་དུང་ད་དཔེ་ཀམ་ཕོར་ཊེ་བལ་སླེབས་ཤག་སེམས་པ་དཔེ་འདོད་པ་ཁེངས་གུ་དུང་ཡོད། སྒོར་མོ་500་ལ་རེད་ད། སྒོར་མོ་500་ལ་ཡེ་སྒོར་མོ་2000་རེད་འདུག་ད། ནང་ལོགས་ལ་ཁོང་ཚོ་གི་བིལ་འགྲོ་ཞུ་ད་ཡ། འོ་དེ་ནང་སྒོར་མོ་2000་རེད་ཤག་ཡེ། ཊེགས་དང་གང་ཚ་བསྡོམས་ནས་ཡ་ཡིན་ནའི་ཌིས་ཀའུན་སྒང་ལ་ར་ར། འོ་དེ་ཏིས་དེ་ར་ཤི། དཔེ་ཡག་པོ་འདུག་འོ་གཅིག་ད་དེ་རིང་ག་ཅིག་ཅ་ལག་འདི་ལ་གཅིག་ནོར་འཁྲུལ་གར་དུ་ཨ་གོ་ཡ་ང་ཚོ། དེ་ངའི་ཨ་ཕ་གི་འདི་ང་དོ། བོལ་འདི་ང་དོ། བོལ་འདི་ལ་སྒོར་མོ་ག་ཚོད་རེད་ད་ཨ་ཕ་ཁྱོད་ལ། 290། 290་སྟོན་གྱི་འདུག་ར། ད་ལྟ་ང་ཚོ་ཡི་ཨོན་ལའིན་པེ་མེན་ཊི་བྱེད་དུས་ཁོང་ཚོ་གི་སི་ཀེ་ནར་སྤྲད་ཀྱི་འདུག་ཡ། སི་ཀེ་ནར་ནས་ངས་པེ་མེན་ཊི་བྱས་ཡིན་པ། ང་ག་ཚོད་ཕོག་ཟ་གོ་ཡ་ཁོ་ག་ཅིག་ཅ་ལག་ལ། 600་གཅིག 600་གཅིག་ཕོག་སྟོན་ད་པ་ཁྱོད་ག་ཅིག་འདི་ནང་སྟོན་ད་ལྟོས་ད། ཁོ་ག་ཅིག་ལྟོས་ཨ་ག་ཚོད་སྟོན་གྱི་འདུག་ཁོ་ཡི་ལས་ར་ང་ད་200་ཙམ་གི་ང་ཡིན་ལས་ངེད་ཀྱི་ཁྱོད་ཨེ་འདྲི་ང་དོ་ལ་འདུག་སྐབས། ཨ་ལེ་ངས་དེ་600་གཅིག་དེ་ཨོན་ལན་ནས་པེ་མེན་ཊི་བྱས་འདུག་པས། མཚམས་མཚམས་ག་རེ་ཆགས་ཀྱི་ཡོད་ན་ལྟོས་དང་། ད་ཨིན་ཊར་ནེཊ་ད་ལྟོས་དང་། ང་ཡང་བསམ་སྟངས་ཡིན་ར། ཨེ་མ་ཛོན་ག་འདྲ་ཡིན་ན་བསམ། དེ་འདྲ་ད་ངས་མངགས་མེད་བསམ་སོང་། 290 ད་ག་སེ་ངས་ལྟ་ཡིན་པ་ད། ད་298་ལ་སྟོན་གྱི་འདུག་དེ། ཚུམ་མ་ཁོ་ར་རེད་འདུག་ད་དེ་ཚོ། ང་ལ་སྒོར་མོ་600། ད་ང་ལེན་ག་འགྲོ་ཡོད་མ་ར། ངས་མོ་བལ་མཐོང་ཡོད་མ་ར། མོ་ལེན་ག་ལེན་ལ་ཡིན་པ། མོ་གི་པེ་མེན་ཊི་བྱས་ནས་སླེབས་འདུག་ཡ། ང་ད་ལྟ་བསམ་བློ་ཡག་པོ་ཞིག་བཏང་ཡ་ར། ཡག་པོ་ཅེག་བྱེད་འདུག་ག་སོ། ཨིན་ཊར་ནེཊ་ཞིག་ཇོ་རིན་པོ། ད་ང་དེ་ཀམ་ལེན་སྤྲད་དགོས་བསམ་ཟེར་ར། ཀམ་ལེན་སྤྲད་ཡ་མིན། ད་ཁྱེད་རང་ཚོ་གཟབ་བྱེད་དགོས་འདུག་ད་ལོ། ཌིས་ཀའུན་ཊི་བཏོན་ནས་ར་ཁྱེད་ཚོ་མངགས་ར། ཚུར་སླེབས་འདུག་ག་སོ། ཨ་ནི་ཁྱོ་ག་མེད་སྐྱེ་དམན་ལེན་ག་འགྲོ་འདུག་ག་སོ། ཁོང་ཚོ་གི་པེ་མེན་ཊི་ཨོ་རི་ཇི་ནལ་དེ་བཞག་ཤེས་ཀྱི་འདུག་ཀིའུ་ཨར་ཀོཌ་སི་ཀེན་བྱེད་ན་རེད། ག་རེ་བྱེད་ན་རེད། མ་བིན་རེད་འདུག་ད་ལོ། གཟབ་བྱེད་མ་ཤེས་ཁྱེད་རང་ཚོ། མ་རེད། མཚམས་མཚམས་ཁ་ཤས་ཁ་ཤས་ལ་ཅ་ལག་ཨིན་འདྲ་ཆགས་འདུག་དྲང་པོ་ལབ་ར། ང་ལ་ཡང་དེ་རིང་ཅ་ལག་ཅིག་སླེབས་ད། གོས་ཐུང་གོས་ཐུང་ནི་ང་དཔེ་ཡག་པོ་སླེབས་སོང་། ཁོ་ག་ཅིག་བོལ་འགྲོ་ཅིག་ང་དོ་ཁོ་གི། ང་ཅ་ལག་ལེན་ག་འགྲོ་འདི་ལ་ང་ཅ་ལག་ལེན་ཡ་ཡོད་ལེན་ཞུ་ལ་ས། དེ་ངས་ཞོར་ལ་ལེན་ཡིན་པ་ཡ། ཨིན་འདྲ་འགྲོ་འོར་དེ་ཤི་ད། ཕྱི་ལོགས་ལ་ནི་པུ་ཏི་བཏང་པུ་ཏི་བཏང་དེ་འོ་རེད་ད། ད་དེ་ཤི་ལ་ཁ་ལག་ཟ། ང་རང་གོས་ཐུང་ཤོར་ཆུང་ཆུང་བཏང་ག་འགྲོ་ཡིན། ང་ཡང་དེ་འདྲར་ད་དེ་རིང་ལས་ཀ་དེ་རིང་རང་བྱེད་ཀྱི་ཡིན་ལབ་མཁན་དེ་རེད། ཨེ་འདྲ་བཞག་བཞག་ཞིག་འདུག་གི་འོ་དེ་མེད། ད་ད་གོ་དེ་ག་དེ་འདྲ་འགྲོ་ཆ་སྐམ་ཚར་ན་ཡང་ཕལ་ཆེར་བརླག་ཡོང་དེ་ལྟ་རོགས་ཞུ། ད་གཞན་པ་འདྲ་ཡག་པོ་བྱོས་ཤིག་པི་ལེན་འགྲོ་མཐོང་གི་འདུག་ད་དེ་སྐམ་ན་བརླག་ཡོང་། དེ་ཚོ་མགོ་ནས་འཇུ་རྒྱུ་རེད་ར། པ་ད་ད་དེ་ཚོ་པར་མགོ་ནས་འཇུ་རྒྱུ་རེད། ཁ་ཤས་ན་ཀ་ལ་དཔེ་འདི་ཆགས་འདུག་གི་ཡོད། དེ་ཡི་དཀར་པོ་པུ་ཏིང་དཀར་པོ་བཏང་བཞག་ཡིན་པ་གཙང་མ་འགྲོ་ཆགས་རེད། དེ་ཆ་རྒྱུ་པུ་ར་པུ་ཏི་གི་ཡང་པུ་ར་འདི་ཆགས་འགྲོ་ར། ཀ་བར་ཆགས་འགྲོ་ར། དེ་ཟུར་དེ་མང་པོ་ཆགས་ཡོད་དེ། साहब जी, अभी इसको 2 घंटे के लिए छोड़ना पड़ेगा। अच्छा, ठीक है। जब तक ये अच्छे से सूखेगा नहीं ना, फिर इसको घिसेंगे, फिर जो फाइनल कोट है उसको लगाते जाएंगे। ठीक है, ठीक है। जब आप खाना खाने जाओगे तब ये सूख ही जाएगा, है ना? तब आप रेस्ट करके आ जाओ 2 घंटे के लिए। क्योंकि ये अच्छे से सूखेगा ना अंदर वाला, हाँ। तो फिर इसका घिसाई होगा। ठीक है, ठीक है। जैसे गीला ये जो अभी लाइन लाइन दिख रहा है, ये सूखने के बाद नहीं दिखेगा ना? बिल्कुल खत्म हो जाएगा जी। हाँ। अभी ये गीला है ना अंदर से। हाँ। ये कितने दिन में सूखेगा? 2 दिन में सूख जाएगा? 2 घंटे में। क्या 2 दिन के? आज फाइनल करेगा ना शाम को? शाम को ना भी हो, कल कर देंगे। अच्छा। ये सूखेगा तो फिर ये होगा प्रॉपर, समझते हो ना जी? इसके ऊपर फिर खींचेंगे ना, रेत माल भी लगाएंगे। करेगा ना? करेगा, क्यों नहीं करेगा यार? कल कल था। ऐसा है ना, प्रॉपर जो सूखेगा वो तो 1-2 दिन में सूखेगा, क्योंकि अंदर से ना गीला है, वो हौली हौली सूखेगा। शाम तक इसको जो शाम तक हो गया, सूख गया तो ठीक है, नहीं तो कल सुबह लगा देंगे। क्यों? कल सुबह लगा देंगे। 12-15 घंटे भी होता है। ད་གཅིག་པ་ར་ནི་ཁོ་ལ་ཉི་མ་ཕྱེད་ཀ་ནི་གཅིག་པ་རེད། जो पट्टी खींचेंगे ना ऊपर से, वो फिर थोड़ा अच्छे से आ फिनिशिंग जाएगा। वाला आएगा। फिर धीरे 2 दिन का नहीं होगा ना? वो नहीं होगा यार। ཀུན་ལ་ད་པ་ག་རེ་ང་དེ་སྐད་ཆ་ཡག་པོ་ཀུན་ལ་ད་ག་རེ། अभी काम भी साफ होना चाहिए ना। हाँ, वो तो है। नहीं सूखेगा तो फिर अच्छा नहीं बनेगा ना। अच्छा नहीं बनेगा। बाकी देखते हैं, 2 घंटा का।